ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་གདོང་པ་ལ་ཀི་རིམ་ཚོ་བྱུགས་མེད་ར། འོ་ཞེས་ངས་ད་ལྟ་གར་སྟོན་བསམ་སོང་ལབ་ན། དགོང་དག་ཁ་ཅིག་དེ་འགྲོ་གྲོན་དེ་ག་འདྲས་ཡོད་མེད་དེ་ངས་ད་ལྟ་སྟོན་དགོས་བསམ་སོང་། ཁྱུ་སིང་ག་ལ། ང་དེ་གདོང་པ་བཀྲུས་ཚར་ཡིན་ར། དེ་བྱུགས་ཚར་ཡིན། དེ་བྱུག་གི་ད་ལམ་མོ་བ་ཅིག་བྱུགས་ཚར་ཡིན་ར། དེ་བྱུགས་ཚར་ཡིན། ང་དེ་ཊོ་ནར་དེ་ཏོག་ཙམ་ལྷག་འདུག་བ། ད་འོ་དེ་ང་ད་གིན་ཞོགས་ཀ་ཊོ་ནར་དེ་རྫོགས་འགྲོ་ཡོད། ད་དེ་དེ་རིང་ད་ལྟ་རྫོགས་བཏང་ར། ཨ་ནི་སང་ཉིན་ང་གུང་སེང་ཡིན་པ། སི་ཕོ་ར་ལ་འགྲོ་ནས་དེ་ཀི་རིམ་དེ་ཉོ་ག་འགྲོ་གི་ཡོད། ཀི་རིམ་དེ་དང་མོ་སི་ར་སི་རྫོགས་སོང་ཉོ་ག་འགྲོ་གི་ཡོད། ད་དེ་འདི་ར་བ་རེད། ད་དགོང་དག་དང་ཞོགས་ཀས་ལ་ན་བས་ནི་ད། ཏོག་ཙམ་གཅིག་པ་འདྲ་རེད། ཊོ་ནར་འདི་དང་སི་རམ་འདི་ཚོ་ར་གཅིག་པ་འདྲ་རེད། གཅིག་པ། ཨ་ནི་ཀི་རིམ་འདི་ང་ལོགས་ཀ་བྱུག་ཡོད། ད་འདི་ང་ད་ལྟ་འདི་བྱས་ཙང་ད་གིན་ཞོགས་ཀས་དང་གཅིག་པ་རེད། འདི་བྱུག་ཨ་ནི་འདི་བྱུག་ར། འདི་དེ་ད་གིན་ཞོགས་ཀས་བྱུག་གི་འདུག་རེད། ད་གིན་ཞོགས་ཀས་བྱུག་གི་འདུག་རེད། འོ་འདི་བྱུག་ཨ་ནི། འདི་ང་ད་གིན་ཞོགས་ཀས་བི་ཌིའོ་བཟོ་རྒྱུ་དེ་དང་ད་ལྟ་དེ་ཚོ་གཉིས་ཞོགས་ཀས་དང་དགོང་དག་གཉིས་ཀྱི་སྐབས་རུ་ཊིན་ག་རེ་འོ་ད་བསྟན་གྱི་ཡོད་ར། འདི་དགོང་དག་ག་ཅིག་རེད། ཨོ་ཁེ། འདི་བྱུག་ཨ་ནི། ཨ་ནི་ང་དགོང་དག་ང་ནའིཊ་ཀི་རིམ་དེ་འདི་བྱུག་ཡོད་དེ། ཨི་ནིས་ཕི་རི་ག་ཅིག་རེད། ད་ཡིན་ཚང་མ། འདི་ནའིཊ་ཀི་རིམ་རེད་དེ། འདི་Innisfree Youth Enhancing Cream with Black Tea། Black Tea ག་ཅིག་བཟོ་ཡོད་ཤི་ར། འདི་ང་དགོང་དག་ནའིཊ་ཀི་རིམ་བྱུག་ཡོད། དེ་ང་ད་ལྟ། དེ་བ་ཅན་དེ་མང་པོ་དཔེ་ལྷག་ཡོད་དེ། དེ་ག་ཅི་ལབ་ན་རྟག་པ་རྟག་པ་བྱུག་ཡ་རག་མི་འདུག་གདོང་པ་བཀྲུ་ཡ་རག་མི་འདུག་འོ་དེ་བཞིན་ད་ངས་འདི་ད་ལྟ་ཀི་རིམ་འདི་བྱུགས་ས། འདི་བྱུག་ར། འདི་ག་ལོ་དེ་བྷི་ལེག་ཊི་ག་ཅི་རེད་ཤི་ར། ཨ་ནི་འདི་བྱུག་གཅིག་འདིར་སི་ལི་པིང་མཱསྐ་ལབ་ཤི་ད། དགོང་དག་བྱུག་ཡ་དེ། དེ་དགོང་དག་ད་ངས་འདི་ཕ་གི་འདི་བྱུགས་སོང་། ཨ་ནི་འདི་དེ་ཞིག་བྱུག་ར། དེ་དགོང་དག་དེ་ཚོ་ཚང་མ་དགོང་དག་བྱུག་ཡ་ད། འདི་བྱུག་ར། འདི་བྱུག་ཨ་ནི་ང་ད་ལྟ་དངོས་གནས་བྱས་ན་ང་ཆུ་འགྲོ་བྱུག་གི་ཡོད། ད་དེ་འདི་གཟུགས་པོ་བཀྲུ་ཞིག་ར། ཨ་ནི་ངས་ཞོར་དོ་ལ་ངས་ད་སྟོན་བཞག་དགོས་བསམ་སོང་། གཞན་མ་ང་དགོང་དག་ཌི་ནར་ཟ་པུ་ར་བྱས་ནི་དགོང་དག་ཉལ་ག་འགྲོ་གི་ལ་མོ་ལ་གདོང་པ་བཀྲུ་གི་ཡོད། འདི་བྱུག་གི་ཡོད། འདི་དེ་དགོང་དག་གི་སི་ལི་པིང་མཱསྐ་རེད། འདི་བ་ནི། འདི་ཡང་འདི་ག་ཅི་རེད། ཁ་ས་ཇིན་ཇར་ག་ཅི། འདི་ཇིན་ཇར་ག་ཅི་རེད། འདི་ཨེ་ལོ་ཝེ་ར་ག་ད་ཅི་ངས་སྔོན་པོ་བྱུགས་སོང་། འདི་ཨེ་ལོ་ཝེ་ར་ག་ཅི་རེད། འདི་ཇིན་ཇར་ག་ཅི་རེད། ད་ཚང་མ་ང་དེ་བྱུགས་ཤག་དེ་འདྲས་དཀའ་ལས་བརྒྱབ་བྱུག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 ་ནས་ནི་སོ་སོ་ཡང་སོ་སོ་གི་བྱུག་ནས་དཀའ་ལས་བརྒྱབ་ནས་འབྲས་བུ་ཐོན་ན་ཡང་དེ་སོ་སོ་ཡིན་ན་བས་ནི་ཇི་ཡིན་འགྲོ་གི་འདུག་ཅི་ཡང་མ་དྲག་ག་རེ་མ་ག་རེ་བྱུག་ན་ཅི་ཡང་མ་དྲག་ན་སེམས་ཤུགས་ཆག་ཡ་བྱུག་ག་རེ་བྱུག་དགོས་ན་ཧ་མ་གོ་བྱུག་འོ་ཅི་ད་ད་ལྟ་དེ་ཀི་རིམ་དེ་བྱུག་ནས་ང་ལོ་གསུམ་བཞི་འགྲོ་ལ་སོང་། ཨ་ནི་འོ་དེ་ཅི་སོ་སོ་ཡང་གཅིག་འདུག་ཡ་ག་ལ་འོ་རེད། སེམས་ཤུགས་འདྲ་བོ་ཞིག་སྐྱེ་གི་འདུག་དེ་གས་ལོ་མང་པོ་བྱུག་ན་བ་ནས་དེ་གཙང་མ་ཆགས་ཤིག་ལ་ཡ་བྱུག་ཨོ་ཁེ། ཨ་ནི་ད་འདི་རྗེས་ནས་ཨ་ནི་ང་འདི་བྱུག་གི་དེ། འདི་བྷི་ལེག་ཊི་ག་ཅི་སི་རམ་རེད། བྷི་ལེག་ཊི་ག་ཅི་སི་རམ་རེད་ར། སི་རམ་དེ། མང་པོ་བྱུག་མེད། དེ་ངས་ཀི་རིམ་མང་པོ་བྱུག་ཚར། དེ་ཡག་པོ་རེད་དེ། འདི་བྱུག་ར། ཏེ་པོ་ཏེ་པོ་རུ་བྱུག་བྷི་ལེག་ཊི་ག་ཅི་ཕ་གི་དེ་རྫོགས་རོགས་འདུག་ཕ་གི་དེ་གོང་སི་རམ་དེ་གོང་ཆེན་པོ་འདུག་གས། སི་རམ་དེ་ཏིས་གོང་ཆེན་པོ་རེད་ཤག་གཞན་པ་ཀི་རིམ་དེ་ཚོ་ད་སྒོར་མོ་ཉི་ག་ལ་བ་22 ར་བ་འདི་ར་བ་རེད།20་གང་འདུག་ཤག་ད་གང་ཚེ་སི་རམ་དེ་ཏིས་གོང་ཆེ་འདུག་སི་རམ་དེ་ལ་ཕལ་ཆེར་30་ག་ཚོད་ཅིག་ཡོད་བསམ་སོང་། ཨོ་ཁེ། ད་འདི་ཆགས་སོང་། འདི་ཆགས་སོང་། འདི་ག་རེ་ང་ཨ་ནི་ལཱསི་འདི་ལ་ཨའི་ཀི་རིམ། དེ་ཨི་ནིས་ཕི་རི་ཁོ་རང་ང་ཅི་ལ་ཨའི་ཀི་རིམ། ཆུང་ཆུང་ཞིག་མ་དེ་མ་དེ་མ་ཨའི་ཀི་རིམ་དེ་ཚོ་ཇི་ལྟར་བྱུག་གི་མེད་པ། ཀི་རིམ་འདི་ཚོ་བྱུག་ན་བས་དང་ཨའི་ཀི་རིམ་འདི་ཚོ་ང་ཞེ་དྲག་ཞེ་དྲག་བྱུག་གི་མེད། འདི་བཞིན་དེ་མང་པོ་ལྷག་ཆུང་ཆུང་ཡིན་ན་བས་ནི་དཔེ་མང་པོ་ལྷག་རེད་དེ། ད་བྱུག་པ་བྱེད་ཡིན་ད་ཉོན་ཉོན་ཚར། ད་ལོ་ཡར་སུ་ཡར་སུ་སླེབས་ན། འདི་མ་བྱས་ན་སོ་སོ་སོ་བདག་པོ་མ་བྱས་ན། ཅིག་འདུག་ང་ཚོ་ལོ་ཡར་སུ་ཡར་སུ་སླེབས་ན་ནི་ཅིག་ཡོད་གདོང་པ་ཚང་མ་གཉེར་མ་འགྲོ། བདག་པོ་རྒྱག་ན་ཡང་ཡག་པོ་འདུག་བདག་པོ་མ་རྒྱག་མ་བྱས་ན་ཡ་མེད་བཏང་བཞག་ཤེ་ན། ལོ་གཉེར་མ་ཁུམ་ཡ་དང་འདི་ཡོད་ཆགས་ཀྱི་འདུག་ཨ་ནི་འོ་དེ་བྱས་ནས་ད་ཊེག་ཀེར་བྱེད་ག་བྱེད་ཀྱི་ཡོད་ར། ཡིན་ན་བྱུག་ན་མི་དེ་ཚང་མ་ཨེ་ནི་སི་པི་རེ་ཁོ་རང་གི་མགོ་ནས་བྱུག་པ་ལ་བྱུག་བར་ད་གང་བྱུང་མ་བྱུང་བྱུག་ན་ཡང་ག་འདི་གི་ཕན་གྱི་ཡོད། ང་ག་རེ་བྱུག་ནི་དྲག་ཡིན་ན་སོ་སོ་ཀོན་ཕིའུ་སི་ར་ཧ་གོ་མ་ར། འོ་དེ་བྱས་ནས་ད་གལ་སྲིད་ངེད་ཀྱིས་ཅི་དེ་བི་ཌིའོ་བཏང་མཁན་དེ་ཚོ་སོ་སོ་ཡང་ཨེ་ནི་སི་པི་རེ་འདྲ་བོ་དེ་བྱུག་དགོས་ཡོད་ན་བྱུག་བྱས་ནས་ཊ་རའི་བྱེད་ར། ཡང་ངེད་ཀྱི་ལབ་ན་ཡང་ཁ་ལོག་རེད། བེད་དྲག་གི་རེད། ང་ལ་དྲག་སོང་ཁྱོད་ཚོ་དྲག་གི་རེད་ལབ་ནི་ངས་ཨ་ནི་ང་གྷ་རན་ཊི་སྤྲད་ཐུབ་མ་ར། ཨ་ནི་འོ་དེ་བྱས་ནས་སོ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 ་གི་ད་འཕྲོད་མ་འཕྲོད་འགྲོ་བྱེད་ར། ཡང་བྱུག་ན་ཁ་ཅིག་འཕྲོད་སྲིད་ར། འོ་དེ་བྱས་ནས་སོ་སོ་དང་པོ་ཊ་རའི་བྱེད། ཟླ་བ་གཅིག་གཉིས་གསུམ་ཊ་རའི་བྱེད་ར། ཨ་ནི་སོ་སོ་སི་ཀིན་དང་སོ་སོ་ལྟ་ན་ཧ་གོ་ར། ཨོ་ངས་ཁ་ཅིག་ངས་མ་ཨེ་འདྲ་ཡོད་ད་ད་འདི་འདྲ་ཆགས་ཤག་ཨོ་ང་དྲག་གི་ཡོད་ས་རེད་བསམ་མེད་འཇོག་ཨ་ནི་འོ་འདི་བྱས་ནས་ང་བ་དང་འོ་འདྲ་བྱས་པ་དང་པོ་བྱུག་ན་ལྟ་ཡིན། ཟླ་བ་གཅིག་གཉིས་ཀྱི་ག་འདྲ་འདུག་ལྟ་ཡིན་འདྲ་ཡ་ང་དགའ་ཧ་གོ་གི་འདུག་གས། ཟླ་བ་གཅིག་ནང་གཉིས་ནང་ལོགས་ལ་བས་ན་སི་ཀིན་ཤ་མདོག་འདི་ཚོ་དཔེ་གློ་ཆགས་ཀྱི་འདུག་དཔེ་ཡག་པོ་ཆགས་ཀྱི་འདུག་ང་ཀོན་ཊི་ནིའུ་སི་བྱུག་ཡིན་པ། ང་ལ་དེ་འཕྲོད་སོང་། ད་ཡང་གཞན་པ་འདི་ཚོ་ཚང་མ་ངས་འཕྲོད་འཕྲོད་ཀྱི་རེད། ཨ་ནི་བྱུག་རེད་ལ་ལབ་ཀྱི་མེད་ར། ཡིན་ན་བས་གལ་སྲིད་ཊ་རའི་བྱེད་མཁན་ཚོ་ཡིན་ན་ཊ་རའི་བྱེད་ན་འགྲིག་རེད། ཨ་ནི་ང་ལགས་ལ་འདི་བྱེད་ཡོད། འདི་ཡ་ད་འདི་ནི་ཨེ་འདྲ་བྱས་ནས་ངས་ཁ་སང་མ་བྱེད་ཡོད་ཡ། ངའི་རོགས་པ་དེ་ཚོ་ལ་མ་བྱས་ཡོད་མ་རེད། ཡ་བྱེད་འོར་ས། ཡ་ལིབ་ཡ་བྱེད་འོར་ས། ད་འདི་ཨེ་འདྲ་བྱེད། ད་འདི་ལགས་འདི་རེད། ད་འདི་མིག་ག་མིག་ག་བྱུག་ས་ཡིན་པ། ཨའི་ཀི་རིམ་བྱུག་ས་ཡིན། འདི་སི་ཀིན་དང་ཁ་ཤས་མ་སཱ་ཇི་ནས་བྱས་ཡིན་ས་རེད། འདི་རུ་ཊིན་འདི་ཞོགས་ཀས་ག་ཅིག་དང་དགོང་དག་ག་ཅིག་ད་དགོང་དག་ག་ཅིག་ངས་འདི་རེད། ཞོགས་ཀས་ག་ཅིག་འོ་འདི་རེད་ར། ཡ་ཡ་ད་ང་འོ་འདྲ་བྱས་ནས་ཡ་ནི་འདི་བི་ཌིའོ་འདི་ད་མཚམས་བཞག་ཤོག་ར། ད་དུང་བི་ཌིའོ་ད་དུང་གསར་པ་ཞིག་བླུག་ཡ་ཡོད། དེ་ད་ལྟ་ངས་ང་ཚོ་ལས་ཀ་བྱེད་ས་ལ་ག་རེ་ང་ཚོ་ད་རོགས་པ་ནེ་ནེ་དུ་ཚང་མ་ང་ཚོ་མི་བརྒྱད་དགུ་ཅིག་ཡོད་རེད། ང་ཚོ་ཚང་མ་འཛོམས་ནས་དེ་ནས་བར་བི་ཀིའུ་བྱེད། ཨ་ནི་འོ་དེ་ཚོ་ངས་བི་ཌིའོ་ཁ་ཤས་བརྒྱབ་ཡོད། ཨ་ནི་འོ་དེ་མིན་ང་ཨབ་ལོཌ་ད་སང་ཉིན་གནངས་ཉིན་བྱེད་ཀྱི་ཡིན། སང་ཉིན་ནས་ང་ཆུ་རེད་ར། ང་རང་གི་བསམ་ཚུལ་ལ་ད་ངས་ཀྱི་ཏག་ཏག་འགྲོ་བའི་འགྲེལ་བཤད་རྒྱག་ཡོད་བསམ་སོང་ར། བིའུ་གཅིག་པོ་བྱས་ནས་ལྟ་ནས་པར་པར་སབ་སི་ཀ་རའིབ་བྱེད་རོགས་བྱས་ན་ཡག་པོ་ཡོང་ས་རེད། དགོང་མོ་བདེ་ལེགས། ཚང་མ་ལ་གུཌ་ནའིཊ།